ཁྱེད་རང་འདི་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་འདི་འདྲའི་ཞིག་ཕན་ཅིག་ངས་འདི་འདྲའི་དམིགས་འདུན་བཟང་པོ་བྱེད་ཀྱི་ཡོད་ཟེར་ཅིག་ཡོད་རེད་བ། ཡང་འདི་མིན་ན་ཡང་འདི་ང་རང་སྒེར་རང་གི་ཚོར་བ་སོང་ཙང་། Who cares ང་བྱས་ན་ང་རང་འདོད་པ་བཞིན་བྱེད་ཀྱི་ཡོད་ཟེར་འདི་འདི་ཡོང་སྲིད་པ། འདི་ག་འདྲ་ཡིན་ན་ཟེར་ཡ་ན། ཨོ་ཁེ། ད་དང་པོ་དེ་ཁྱེད་རང་གི་དྲི་བ་ཅིག་ཨེ་འདྲ་འགྲོ་ཡ། ཆུང་དུས་ནས་བུ་མོ་མཉམ་དུ་ངའི་གྲོགས་མི་ཚེ་ནང་ལ་ཆུང་དུས་ནས་གྲོགས་པོ་ལ་ནི་ཆེས་ལ་ཚང་མ་གྲོགས་པོ་རེད། ཡིན་ནའི་ཁོ་ཚོ་ས་ནས་ཅིག་གཤིས་ཀ་རྒྱབ་སྐྱོར་འདྲ་བོ་དང་ཨེ་འདྲ་ད་ཅི་ཡོད་ཀྱི་མ་རེད་དྲན་གྱི་འདུག་ག་ཅི་ལབ་ན། སེ་ང་ཆུང་ཆུང་སྐབས་ནས་ཁ་ལོ་རེད། སོ་སོ་སོ་དེ་མི་དང་ཞེ་ཞེ་འཆམ་པོ་བསྡད་ཐུབ་ཡོད་དེ་མེད། ད་ད་ལྟ་ཕྱིས་སུ་ཡ་ཆེན་པོ་ཆགས་དུས་ཡ་མི་ཚང་མ་དང་ཅིག་འཆམ་པོ་བསྡད་ཐུབ་ཡོད་དེ་ཕྱིས་སུ་ཆགས་ཆོག་རེད་མ་གཏོགས་ཆུང་ཆུང་ལ་ང་ཨེ་འདྲ་ཤེས་མེད། ཨ་ནི་ངེད་ཀྱིས་ག་དུས་ཚོར་སོང་ལབ་དེ། When I was ང་གྲྭ་པ་ཡིན་དུས། I felt the different ག་ཅི་ན་ཆུང་ཆུང་སྐབས་ལ་ང་ག་འདྲ་ཡོད་མེད་དེ་དང་ཆེན་པོ་ཆགས་ནས་ག་འདྲ་ཆགས་ཡོད་མེད་དེ། ང་རང་གི་སེམས་པ་ནང་ལོགས་ལ་ཆགས་ཡོད་དེ་ཨེ་འདྲ་འདྲ་བོ་རེད་ཤག་ད་ནི་ཆུང་ཆུང་སྐབས་ལ་ད་ང་བུ་མོ་མཉམ་དུ་འགྲོ་བསྡད་ཀྱི་ཡོད་དེ་བྱེད་ཡ་ཡོད་མ་རེད། གྲྭ་པ་ཡིན་དུས་ལ་I can ཏིས་ཅིག་མགོ་ཚོས་ཉེན་ཆགས་ཡོད་དེ་སོ་སོ་སོ་ག་ཅི་ན།